ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་ཡ། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྐུའི་འཁྲུངས་སའི་གནས་གནས་མཆོག་ལུམ་བི་ནི་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གནས་མཆོག་ལུམ་བི་ནི་ལ་ཡ་སླེབས་པའི་ཞོར་ལ་ཡ་ངས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་སྐོར་ལ་ཡ་སོ་སོས་གང་ཤེས་པ་ཞིག་མདོར་བསྡུས་ཤིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་ལྟ་བཤད་ཡ་གི་རྒྱུ་མཚན་གཙོ་བོ་དེ་སོ་སོའི་གི་རྒྱུད་དག་ཡ་དང་སོ་སོའི་གི་རྒྱུད་སེམས་རྒྱུད་ངན་པ་ཡོད་པ་དེ་བཟང་དུ་བཏང་ཡ་དེ་ཐབས་ལ་ཡ་སྒོམ་ཡ་གི་ཐབས་སྒོམ་ཡ་གི་ཆེད་དུ་གཙོ་བོ་ཅིག་དམིགས་བྱས་བཤད་ཡ་གི་འབད་བརྩོན་ཞུ་གི་ཡིན་མ་གཏོགས་ཅིག་གི་གཞན་ལ་ཡ་བསླབ་བྱ་རྒྱག་ཡ་དང་སློབ་གསོ་རྒྱག་ཡ་དེ་རྩ་བ་ནས་མེད། གཞན་འདི་ཅིག་གསལ་བཤད་ཞུ་ཡ་ཡིན། ད་གང་ལྟར་བློ་སྦྱོང་ཚིག་བརྒྱད་མ་འདི་ད་ཚིགས་བཅད་བརྒྱད་ཡོད་པ་རེད། འདི་ད་ཐེག་པ་ཆེན་པོའི་གི་བློ་སྦྱོང་སྟངས་སྐོར་ལ་ཡ་ཡིན། ད་ཅིག་གི་ཐབས་ལམ་འདྲ་ཅིག་འདི་ནང་གསུངས་བཞག་ཡོད་རེད། དེ་འདྲ་ཡིན་ས་ནས་ཚིགས་བཅད་དང་པོ་དེའི་ནང་ལ་ཡ་ད་གཙོ་བོ་རུ་ཅིག་སེམས་ཅན་ཐམས་ཅད་དུས་ཡུལ་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པའི་གི་ཨ་ནི་ཅིག་གི་འདུ་ཤེས་དེ་འཛིན་པའི་ཐོག་ནས་སེམས་ཅན་ལ་བརྟེན་ནས་གང་ཡིན་ཞུས་པ་ན་སེམས་ཅན་ཐམས་ཅད་ལ་ཡ་བརྟེན་ནས་སེམས་ཅན་ལ་བརྟེན་ནས་ཡུལ་སེམས་ཅན་ལ་བརྟེན་ནས་ཨ་ནི་ཅིག་གནས་སྐབས་ཀྱི་ཨ་ནི་ཅིག་གི་འཁོར་བའི་སྡུག་བསྔལ་ནས་གྲོལ་ཐུབ་ཡ་ཞིག་དང་ཨ་ནི་དེ་ལས་ད་ག་ནང་བཞིན་ཅིག་གི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་དང་ཨ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་དེ་ཡང་གཙོ་བོ་ཅིག་སངས་རྒྱས་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་ཙང་ནས་དེ་འདྲའི་གི་ཨ་ནི་ཐོབ་ཡ་དེ་བསྒྲུབ་བྱ་འདི་ཨ་ནི་ཡིད་བཞིན་ནོར་བུ་དང་རྒྱུ་ནོར་ལོངས་སྤྱོད་ལ་ཡ་བརྟེན་ནས་གང་ཡང་འགྲུབ་ཐུབ་ཀྱི་མེད་དུས་ད་སེམས་ཅན་ཐམས་ཅད་དེ་ད་ཡིད་བཞིན་ནོར་བུ་ལས་ལྷག་པའི་ཀུན་སློང་ཅིག་འཁྱེར་བའི་ཐོག་ནས་ད་སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་གཅེས་སྐྱོང་བྱེད་དགོས་ཡ་དང་དུས་རྟག་ཏུ་ཕན་པ་སྒྲུབ་དགོས་ཡ་དེ་གནད་འགག་ཆེན་པོ་ཡོད་པའི་སྐོར་གསུང་གི་ཡོད་རེད། དེ་འདྲའི་ཚིགས་བཅད་དང་པོ་དེ་ད་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ་གསུངས་ཡོད་རེད། དེ་འདྲའི་འདི་ད་གང་ལྟར་དེ་འདྲའི་གི་སེམས་ཅན་ཐམས་ཅད་ལ་ཡ་མཆོག་ཏུ་འཛིན་པའི་ཐོག་ནས་ཨ་ནི་ཅིག་གཅེས་སྐྱོང་རྟག་ཏུ་བྱེད་ཡ་གི་འདུན་པ་བཅངས་པའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ནས་འདྲ་ད་སོ་སོའི་ཉིན་རེའི་འཚོ་བའི་ནང་ལོགས་ལ་ཡ་སུ་དང་སུ་དང་མཉམ་པོ་ལ་ཡ་འགྲོགས་པའི་སྐབས་ལ་ཡ་མཉམ་དུ་འཕྲད་པའི་སྐབས་ལ་ཡ་སོ་སོ་ཨ་ནི་དམན་ས་བཟུང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་སྐོར་ལ་ཡ་ད་ཚིགས་བཅད་གཉིས་པའི་གི་གསུང་གི་ཡོད་རེད། ཚིགས་བཅད་གཉིས་པ་དེ་ནང་ལོགས་ལ་ཡ། ཨ་ནི་ད་ནི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་དེ་འདྲ་གསུངས་ཡོད་རེད། གང་ལྟར་སེམས་ཅན་གཞན་ཕ་རོལ་པོ་དེ་ད་གང་ལྟར་སོ་སོ་ལས་མཆོག་ཏུ་གྱུར་པ་ཅིག་ཡིན་བསམ་བྱས། གང་ལྟར་དེ་འདྲ་ཅིག་གི་ཀུན་སློང་ཅིག་འཁྱེར་བ་ཡིན་ན་ཨ་ནི་སེམས་ཅན་ལ་ཡ་རང་བཞིན་གྱིས་ཨ་ནི་ཅིག་ཕན་པ་སྒྲུབ་ཐུབ་ཡ་དེ་ལས་སླ་རུ་ཆགས་ཡ་ད། ད་ནང་བཞིན་ཅིག་གི་ཨ་ནི་ཅིག་བཟོད་པ་སྒོམ་ཡ་མིན་ནའི་འདྲ། ད་ནང་བཞིན་ཅིག་སྦྱིན་པ་བཏང་ཡ་ཡིན་ནའི་འདྲ། གང་ལྟར་དགེ་བའི་ལས་ག་རེ་ཅིག་མིན་ན་ཡང་དེ་འདྲའི་གི་ཀུན་སློང་ཅིག་མཆོག་ཏུ་གཅེས་པའི་གི་ཨ་ནི་ཀུན་སློང་ཅིག་ཡོད་ཚར་དུས་ཨ་ནི་ཅིག་དེ་ལས་སླ་བོ་ཅིག་ཡོང་གི་ཡོད་དུས་ཙང་ནས་ད་གང་ལྟར་ཚིགས་བཅད་གཉིས་པ་དེ་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་དེ་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་གང་ལྟར་མཆོག་ཏུ་གཅེས་པར་འཛིན་པ་དང་གཞན་ལ་ཕན་པ་སྒྲུབ་པའི་ཀུན་སློང་ཅིག་ཡོད་པའི་ཐོག་ནས་ཨ་ནི་སོ་སོའི་གི་རྒྱུད་ལ་ཡང་ཉོན་མོངས་སྐྱེས་མ་ཐག་ལ་ཡང་ཨ་ནི་སོ་སོའི་གི་ད་གང་ལྟར་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲས་ཅིག་སོ་སོའི་རྒྱུད་ལ་ཡང་འཕེལ་བའི་སྐབས་ལ་ཡང་ལམ་སང་ལམ་སང་ཅིག་གི་སྐྱེས་མ་ཐག་ཏུ་ཨ་ནི་བཀག་འགོག་བྱེད་དགོས་ཡ་དེ་སྐོར་ལ་ཡ་ད་ཚིགས་བཅད་གསུམ་པའི་གསུང་གི་ཡོད་རེད། ཚིགས་བཅད་གསུམ་པ་དེ་ནང་ལ་ཡ། སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་དག་གཞན་མ་རུངས་བྱེད་པ་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཞིག་དེ་འདྲ་གསུངས་ཡོད་རེད། གང་ལྟར་སོ་སོའི་རྒྱུད་ལ་ཡ་ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཕྲག་དོག་ལ་སོགས་པའི་གི་དེ་འདྲའི་གི་རྒྱུ་ཉོན་མོངས་པ་ལ་བརྟེན་ནས་ཨ་ནི་རང་མ་སྐྱིད་པ་གཞན་མ་སྐྱིད་པ་ཡོང་གི་ཡོད་དུས་ཙང་ནས་གང་ལྟར་དེ་འདྲའི་ཡོང་བའི་སྐབས་ལ་ལམ་སང་ལམ་སང་ཅིག་གི་བཀག་འགོག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པའི་སྐོར་ལ་ཡ་ཚིགས་བཅད་གསུམ་པ་གསུངས་ཡོད་རེད། ཚིགས་བཅད་བཞི་པ་འདི་ལ་ཡ་ད་སེམས་ཅན་ཅིག་རང་བཞིན་ངན་པ་སེམས་ཅན་ལ་མཐའ་མེད་དུས་ཙང་ནས་སེམས་ཅན་འགའ་ཤས་བཟང་པོ་ཡོད་རེད། འགའ་ཤས་ངན་པ་ཡོད་རེད། ད་གང་ལྟར་སེམས་ཅན་བཟང་ངན་ལ་མ་ལྟོས་པར་སེམས་ཅན་ངན་པའི་རིགས་དེ་གི་དེ་ད་ཅིག་དཀའ་ངལ་འཕྲད་པའི་སྐབས་ལ་སྡིག་སྡུག་དྲག་པོ་ནི་དཀའ་ངལ་སྡུག་ཅག་དེ་འདྲ་འཕྲད་པའི་སྐབས་ལ་ཡ་ཨ་ནི་རིན་ཆེན་གྱི་གཏེར་ཅིག་རྙེད་སོང་བསམ་པའི་དེ་འདྲ་ཅིག་གི་ཨོ་དེ་འདྲ་ཅིག་སེམས་ཅན་ངན་པ་ཅིག་ལ་ཡ་དཀའ་ངལ་འཕྲད་བསྡད་པའི་དུས་ཙང་ནས་སེམས་ཅན་ངན་པ་འདི་ལ་བརྟེན་ནས་སོ་སོའི་གི་དགེ་བའི་ལས་སྒྲུབ་ཡ་གི་ཅིག་གི་གོ་སྐབས་ཅིག་རག་གི་ཡོད་དུས་ཙང་ནས་ཚིགས་བཅད་བཞི་པ་འདི་ནང་ལ་ཡ། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོ་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཟེར་ཚིགས་བཅད་བཞི་པས་གསུངས་འདུག་བ། དེ་འདྲ་འདི་ལྟར་ཚིགས་བཅད་ལྔ་པ་དང་དྲུག་པ་གཉིས་དེ་གཙོ་བོ་ཅིག་གཞན་ད་སེམས་ཅན་གང་ལྟར་མི་སོ་སོའི་གི་མི་ཡིན་པའི་ཆ་ནས་ཨ་ནི་མི་གཞན་དག་གིས་སོ་སོ་ལ་ཡ་ཕྲག་དོག་དང་ཡང་སོ་སོའི་གི་རེ་བ་བྱེད་སའི་རེ་བ་ཆེན་པོ་ཡོད་པའི་གི་སོ་སོའི་གི་ཕན་ཐོགས་སའི་གི་སོ་སོའི་གི་ཕན་ཐོགས་མྱོང་ཡོད་པའི་གི་མི་གཅིག་སོ་སོའི་གི་རེ་བ་བཅངས་པའི་མི་གཅིག་གིས་སོ་སོ་ལ་ཡ་ཨ་ནི་ལས་ཀ་ངན་པ་བྱས་པ་དང་ད་ག་ནང་བཞིན་ཡང་མི་ཕ་རོལ་གཞན་གཅིག་གིས་སོ་སོ་ལ་ཡ་ཕྲག་དོག་དབང་གིས་ཨ་ནི་དམའ་འབེབས་དང་སྐུར་འདེབས་དང་ད་ག་ནང་བཞིན་གཅིག་གིས་ཨ་ནི་སྐྱོན་བརྗོད་བྱས་པའི་སྐབས་ལ་ཡ་ད་གང་ལྟར་སོ་སོའི་གི་བསམ་བློ་འཁྱེར་ཕྱོགས་དེ་ག་འདྲ་ཅིག་ཡིན་པའི་འཁྱེར་དགོས་ཡོད་མེད་སྐོར་ལ་ཡ་གསུང་དགོས་པ་རེད། དེ་འདྲ་འདི་ཚིགས་བཅད་ལྔ་པ་དེའི་ནང་ལ་ཡ། ཚིགས་བཅད་ལྔ་པ་དེའི་ནང་ལ་ཡ་དེ་ནས་དགེ་བཤེས་གླང་རི་ཐང་པས་ཀྱིས། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་དེ་འདྲ་ཡིན་དུས་ཕྲག་དོག་དབང་གིས་སོ་སོ་ལ་ཡ་སྐྱོན་བརྗོད་དང་དམའ་འབེབས་ག་འདྲས་བྱས་པ་ཡིན་ན་ཡང་ལས་ངན་པ་ག་འདྲས་ཅིག་སོ་སོ་ལ་ཡ་བྱས་ཡིན་དུས་ཙང་ནས་སོ་སོའི་གི་ཨ་ནི་གྱོང་འདི་གི་དེ་སོ་སོ་གི་འཁྱེར་གྱི་ཡིན། ཨ་ནི་སོ་སོའི་ག་རེ་རྒྱལ་ཁ་ཡོད་པ་དེ་ག་སོ་སོའི་ག་རེ་བཟང་ཕྱོགས་ཀྱི་ཆ་ག་རེ་ཡོད་པ་དེ་གཞན་ལ་ཡ་སྤྲད་ཀྱི་ཡིན་བསམ་གྱི་དེ་འདྲས་ཅིག་གི་ཨ་ནི་ཅིག་ཀུན་སློང་ཅིག་འཁྱེར་དགོས་ཀྱི་ཡོད་ས་རེད། དེ་ག་ནང་བཞིན་ཚིགས་བཅད་དྲུག་པ་འདི་གི་སོ་སོའི་གི་གོང་དུ་ཞུས་པ་ནང་བཞིན་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རུང་གནོད་ན་ཡང་། བཤེས་གཉེན་དམ་པ་ལྟ་བར་ཤོག་སོ་སོའི་གི་རེ་བ་ཡོད་སའི་རེ་བ་བཅངས་སའི་གི་མི་གཅིག་ལ་གིས་ཨ་ནི་སོ་སོ་ལ་ཡ་གནོད་པ་བྱས་པའི་སྐབས་ལ་ཡ་གནོད་པ་སྡུག་ཅག་བྱས་པའི་སྐབས་ལ་ཡ་འདི་འདྲ་གཅིག་གི་ལ་ཡ་དགེ་རྒན་གྱི་འདུ་ཤེས་ཅིག་འཛིན་ནས་བཤེས་གཉེན་གྱི་འདུ་ཤེས་བཅང་དགོས་དེ་གནད་འགག་ཆེན་པོ་ཡིན་པའི་སྐོར་གསུང་གི་འདུག་བ། ད་ཚིགས་བཅད་བདུན་པ་འདིའི་ནང་ལ་ཡ་བདུན་པ་འདིའི་ནང་ལ་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་གིས་ལེན་པར་ཤོག་བདག་ལ་ལེན་པར་ཤོག་ཟེར་གསུང་གི་འདུག་བ། ད་གང་ལྟར་བདག་གཞན་མཉམ་བརྗེ་ཞེས་གསུང་གི་ཡོད་རེད། བློ་སྦྱོང་སྐབས་ལ་ཡ་སོ་སོའི་གི་སོ་སོའི་རྒྱུད་ལ་ཡོད་པའི་གི་སོ་སོ་ལ་ཡོད་པའི་གི་ཕན་པ་དང་བདེ་བ་ཟེར་དུས་ཙང་ནི་སོ་སོ་ལ་ཡ་གང་ལྟར་བཟང་བའི་ཆ་ག་རེ་ཡོད་པ་འདི་གི་དེ་གཞན་སེམས་ཅན་ཐམས་ཅད་ལ་ཕུལ་གྱི་ཡིན་བསམ་བྱས། ཡང་སེམས་ཅན་ཐམས་ཅད་ཀྱི་སེམས་ཅན་གྱི་རྒྱུད་ལ་ཡ་ནི་ད་དཀའ་ངལ་དང་སྡུག་བསྔལ་དང་དེ་འདྲས་ཅིག་ག་རེ་ལུས་དང་སེམས་ཀྱི་སྡུག་བསྔལ་ག་རེ་ཅིག་མནར་བསྡད་པ་དེ་གི་ཆ་ཚང་སོ་སོས་ཀྱི་ལེན་གྱི་ཡིན་བསམ་བྱས་དེ་འདྲས་ཅིག་གི་ཀུན་སློང་གསང་བས་བདག་གིས་ལེན་པར་ཤོག་དེ་འདྲས་བྱེད་ཡ་དེ་ད་སོ་སོའི་གི་བདེ་བ་དེ་ཕར་སྤྲད་སོ་སོའི་གཞན་གྱི་སྡུག་བསྔལ་དེ་སོ་སོ་ལེན་ཡ་དེ་བྱེད་སྟངས་དེ་ཡིན་མིན་ཡང་གསང་བས་བདག་གིས་བདག་ལ་ལེན་པར་ཤོག་ཟེར། ད་ཅིག་གཞན་ལ་ཡ་ངས་དེ་འདྲ་བྱེད་ཀྱི་ཡོད་ཟེར་གྱི་མ་གསུངས་བྱས་སོ་སོའི་གི་གསང་བའི་ངང་ནས་ཨ་ནི་སེམས་པའི་སེམས་རྒྱུད་ངང་ནས་ཨ་ནི་དེ་འདྲ་ཞིག་ཉམས་ལེན་གནང་དགོས་རེད་ཟེར་གསུངས་འདུག་བ། ད་ཚིགས་བཅད་བརྒྱད་པ་དེ་མཐའ་མ་དེ་གི་ད་གང་ལྟར་གོང་དུ་བཤད་པའི་གི་སེམས་ཅན་ལ་མཆོག་ཏུ་གཅེས་པར་འཛིན་པ་ཡིན་ནའི་འདྲ། ད་ནི་སེམས་ཅན་ལ་ཕན་པ་སྒྲུབ་པ་ཡིན་ནའི་འདྲ། སོ་སོའི་གི་གྱོང་ལེན་པ་ཡིན་ནའི་འདྲ། སོ་སོའི་རྒྱལ་ཁ་དེ་གཞན་ལ་ཕུལ་བ་ཡིན་ནའི་འདྲ། ག་འདྲས་བྱས་པ་ཡིན་ནའི་ཚང་མ་ལོ་ཨ་ནི་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་ཅིག་དགོས་ཀྱི་རེད་ཟེར་དེ་འདྲ་གསུངས་ཡོད་རེད། དེ་ཚིགས་བཅད་བརྒྱད་པ་དེ་ནང་ལོགས་ལ་ཡ་དེ་དག་ཀུན་གྱིས་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ཞིག་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་གོང་དུ་བཤད་པའི་ཉམས་ལེན་ག་རེ་བྱས་པ་ཡིན་ནའི་ཡང་དེ་གའི་ཆ་ཚང་འགྲོ་ཅིག་ཨ་ནི་གཞན་གྱིས་སོ་སོ་ལ་ཡང་གཏམ་སྙན་པོ་ཞིག་ལབ་མི་ཡོང་ཞིག་ཡང་ན་སོ་སོའི་གི་གཏམ་སྙན་གྲགས་ཀྱི་ཆེད་དུ་འདི་འདྲ་མ་ཡིན་པ། ཨ་ནི་ཅིག་གི་དེ་ཡང་ད་ཆོས་ག་འདྲ་ཅིག་བྱས་པ་ཡིན་ནའི་དགེ་བའི་ལས་ཡིན་ནའི་རེད། ད་གང་ལྟར་ལས་བཟང་པོ་ག་འདྲ་ཅིག་བྱས་པ་ཡིན་ནའི་ད་གང་ལྟར་རང་བཞིན་དཔྱད་པ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱི་སྒྱུ་མ་ལྟ་བུ་མཐོང་ཡོང་ཅིག་གི་མཐོང་བ་ཙམ་མ་གཏོགས་ཅིག་དཔྱད་པ་བྱས་པ་ཡིན་ན་གང་ཡང་ཨ་ནི་ཅིག་རང་བཞིན་གྱིས་མ་གྲུབ་པ་ཡིན་པའི་གི་དེ་འདྲ་ཅིག་ཀུན་སློང་ཅིག་འཁྱེར་ནས་ཨ་ནི་ཅིག་གི་དེ་ཡང་ད་འཇིག་རྟེན་ཆོས་བརྒྱད་ཀྱི་ཆོས་བརྒྱད་དང་མ་འདྲེས་པ་ཅིག་ད་ན་མདོར་ན་ཅིག་གི་སོ་སོ་གཏམ་སྙན་གྲགས་ལ་མ་བརྟེན་པ་གང་ལྟར་སེམས་ཅན་ཐམས་ཅད་ཀྱི་ཕན་པའི་ཀུན་སློང་གཙོ་བོ་བརྒྱུད་ནས་དེ་ཡང་ཨ་ནི་ཅིག་གི་ཚང་མ་ལོ་རྟེན་འབྱུང་གི་རང་བཞིན་ཡིན་པ། དཔྱད་པ་ཡིན་ན་རང་བཞིན་མ་གྲུབ་པ་དེ་འདྲའི་གི་ཀུན་སློང་ཅིག་འཁྱེར་བའི་ཐོག་ནས་ཨ་ནི་གནང་དགོས་ཀྱི་རེད་ཟེར་དེ་འདྲ་གསུངས་ཡོད། དེ་འདྲ་ཡིན་ཙང་ད་ད་རིང་དེ་གནས་མཆོག་ལུམ་བི་ནི་ལ་སླེབས་ཞོར་དུ་ཨ་ནི་ཡང་ཅིག་གི་བློ་སྦྱོང་ཚིག་བརྒྱད་མའི་སྐོར་ལ་ཡ་ད་སྤྱིར་བཏང་རྒྱས་པོ་ཞེ་དྲག་རེད། དེ་ནས་ད་རིང་དེ་ངས་མདོར་བསྡུས་ཅིག་ཞུ་ཡ་གི་དེ་ལ་བརྟེན་ནས་ཞུས་པའི་གོ་སྐབས་དེ་ལ་བརྟེན་ནས་ཨ་ནི་ཅིག་དགེ་བའི་རྩ་བ་ག་རེ་བྱུང་བྱུང་བ་དེ་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་གི་རྒྱུད་ལ་ཡོད་པའི་ཉོན་མོངས་དུག་གསུམ་ཟད་ཡ་གི་སྨོན་ལམ་བཅས།